ལ་ད་ཡ། ལ་ད་ཡག་པོ་བྱེད་ལ་ད། ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་ད་ལྟ་ཆུ་ཚོད་8་པ་ཙམ་རེད་ཤག་ར། ཨ་ནི་ད་རིང་ཞོགས་ཀས་ཡར་ལངས། ཨ་ནི་སྤུ་གུ་ཆེ་ཡ་དེ་སློབ་གྲྭ་ཕར་སྐྱེལ་ཚར་ཡིན་པ། ཨ་ནི་ད་ཁོ་སློབ་གྲྭ་འགྲོ་ཡ་ར། ཁྱོད་སྐྱེལ་ཞིག་འགྲོ་ཡ་ར། ཁོ་སྐྱེལ་ཞིག་ལ་ཕར་སྐྱེལ། ཨ་ནི་ང་གཉིས་གཉིས་ད་རིང་ཅ་ལག་ཞིག་ཉོ་ག་འགྲོ་ཡིན་པ། ཨ་ནི་ཚོང་ཁང་ལ་ཅ་ལག་ཞིག་ཉོ་ག་འགྲོ་ཡ་ཡིན། ཨ་ནི་ངས་དེ་ནས་མར་ཁྱོད་ཚོ་ལ་སྟོན་སྟོན་བྱེད་གོ། ད་ཞོགས་ཀས་ཡར་ལངས་སོ་དང་གདོང་པ་འཁྲུ་ཚར་ཡིན་ད་ར། ཨ་ནི་དུག་ལོག་གོན། སྤུ་གུ་ཆུང་བ་དེ་ལ་འོ་མ་ཞིག་སྤྲད་ར། ཨ་ནི་ཅ་ལག་ཉོ་ག་འགྲོ་ཡ་ཡིན། དེ་སྔོན་Black Friday གི་ང་ཚོ་ཅ་ལག་ཉོ་ཡ་རག་མ་སོང་། ཁ་ཅིག་ཁོ་ལས་ཀ་གུང་སེང་ཡོད་མ་རེད། ཨ་ནི་ང་གཅིག་པུ་གཅིག་འགྲོ་ཐུབ་མ་རག་གསུམ་ཁྲིད་ནས་འོང་དེ། ཨ་ནི་Black Friday ཉོ་ཡ་རག་མ་སོང་། ད་དེ་ད་རིང་ད་ཕྱེད་ཆ་ཡོད་མེད་ད་ང་ཧ་གོ་མ་སོང་། ཕལ་ཆེར་ཕྱེད་ཆ་རྫོགས་ཚར་ཡིན་གྱི་རེད། ད་ད་ག་ད་རིང་ཁོ་ལས་ཀ་དགོངས་པ་ཞུ་ར། ཨ་ནི་ང་གཉིས་གཉིས་ཅ་ལག་ཉོ་བ་འགྲོ་དགོས་བསམ་སོང་། ཅ་ལག་ལ་ད་དུག་ལོག་ཅིག་ཉོ་བ་འགྲོ་དགོས་བསམ་སོང་། ང་རང་གཉིས་གོན་ཡ་ཡོད། སྤུ་གུ་ལ་གོན་ཡ་ད་དེ་སྔོན་དེ་ལ་སྤུ་གུ་ཁོང་ཚོ་ལ་དེ་སྔོན་དགུན་ཁ་སླེབས་འགྲོ་ཡོད་དུས་ནས་ཅ་ལག་རྒྱག་ཚད་ཉོ་ཆ་རྒྱག་ཚར་ཡིན་པ། འོན་ཏེ་ད་རིང་ང་གཉིས་གཉིས་ཅ་ལག་ཞིག་ཉོ་ཆ་རྒྱག་འགྲོ་བསམ་སོང་། ཨ་ནི་དེ་ནས་མར་སྟོན་གི་སྟོན་གི་བྱེད་གོ། ཚང་མ་ལ་ཞོགས་པ་བདེ་ལེགས། ཨོ་ད་ང་དུག་ལོག་དེ་ཚོ་གོན་ཚར་ཡིན་པ། ཨ་ནི་སྤུ་གུ་ལ་ཡི་དུག་ལོག་བརྗེས། ཨ་ནི་ཁོ་ཡི་དུག་ལོག་གོན་ཚར་ཤག་ར། ཁྱོད་ཚར་སོང་གྲ་སྒྲིག་གྲ་སྒྲིག་ཚར་སོང་། ད་དེ་ནས་མར་ནང་ནས་མར་ཐོན་འགྲོ་ཡ་ཡིན། ཨ་ནི་སྤུ་གུ་ཆུང་བ་དེ་ཕར་སློབ་གྲྭ་ལ་ཕར་སྐྱེལ་ར། ཆེ་ཡ་དེ་ད་སྐྱེལ་ཚར་ཡིན་པ། ཆུང་བ་དེ་ཕར་སྐྱེལ་ཞིག་ལ་ཕར་སྐྱེལ། ཨ་ནི་དེ་ནས་མར་ང་གཉིས་ཤ་ལེ་ལ་འགྲོ་ཡིན་ར། ད་ད་རིང་ང་གཉིས་གཉིས་ཀྱིས་ག་ལ་རེད་gift challenge ལབ་པ་རེད། gift exchange ལབ་པ་རེད། ད་ག་ལ་ན་འགྲིག་རེད་ཡ། འདི་འདྲ་བཙལ་ཡིན་པ། ག་རེ་བཙལ་ལབ་ན། ད་དེང་སང་དགུན་ཁ་ཆགས་འདུག་ཨ་ནི་དགུན་ཁ་གི་དུག་ལོག་འགྲོ་ཉོ་ཡ་རེད། ད་ཁོ་གིས་ང་ལ་དགུན་ཁ་ག་ཅིག་དུག་ལོག་ག་རེ་མེད་པ་ཡིན་ན་ད་དེ་ཁོ་གིས་ཉོ་ཡ་རེད་ཡ། ཨ་ནི་ད་ངེད་ཀྱིས་ཁོ་ལ་དགུན་ཁ་དུག་ལོག་ག་རེ་མེད་པ་ཡིན་ན་ཨ་ནི་ངེད་ཀྱིས་ཁོ་ལ་ཉོ་ཡ་རེད། ད་འདི་ང་རང་གཉིས་ཀྱིས་ངས་ཁོ་ལ་ཁྱོད་ང་ལ་འདི་ཉོ་དགོས་ཡོད། ཁོ་གིས་ཁྱོད་ང་ལ་འདི་ཉོ་དགོས་ཡོད་འདྲ་གས་ལབ་ཡོད་མ་རེད། ད་རྡོག་རྡོག་ད་སུ་གིས་སུ་ལ་ད་ཡག་ག་ཧ་གོ་འདུག་ལྟ་ཡ་ཅོ། དུག་ལོག་ག་རེ་ག་རེ་མི་འདུག་ལྟ་ནི་ཡག་ག་ཧ་གོ་འདུག་ལྟ་ཡ་ཅོ། འོ་ཨ་འདྲ་འགྲོ་བཙལ་ཡ་རེད་རྡོག་རྡོག་ཡ། ཨ་ནི་ད་གེམ་དེ་འདྲ་འགྲོ་རེད། ཨ་ནི་ཕར་ཚོང་ཁང་ལ་འགྲོ། ཨ་ནི་དེ་ནས་མར་ཤ་ལེ་བར་དུ་མར་མཉམ་དུ་འགྲོ་ར། ཨ་ནི་ཤ་ལེ་ནས་ཨ་ནི་ཁོ་ཁོ་རང་ཚོང་ཁང་ནང་འགྲོ། ཨ་ནི་ང་ང་རང་ཨ་ནི་བུ་ཚོང་ཁང་ནང་འགྲོ། ཁོ་བུ་མོ་ཚོང་ཁང་ནང་འགྲོ་ར། ཨ་ནི་ཁོ་གིས་ང་ལ་དུག་ལོག་ཉོ་གི་རེད། ངས་ཁོ་ལ་དུག་ལོག་ཉོ་གི་རེད། ཨ་ནི་དུག་ལོག་ཉོ་རྒྱུ་དེ་ང་གཉིས་ཕར་ཚུར་ཧ་གོ་གི་མ་རེད། ད་ངས་ཁོ་ལ་ག་རེ་ཉོས་ཡོད་མེད་ད། ཁོ་གིས་ང་ལ་དུག་ལོག་ག་རེ་ཉོས་ཡོད་མེད་དེ་ངས་ཧ་གོ་གི་མ་རེད་ཡ། ཨ་ནི་ངེད་ཀྱིས་ཁོ་ལ་དུག་ལོག་ག་རེ་ཉོས་ཡོད་མེད་དེ་ཨ་ནི་ཁོ་གིས་ཧ་གོ་གི་མ་རེད། ཨ་ནི་རྗེས་ལ་ཚུར་ནང་ལ་ཚུར་སླེབས་ནས་ཨ་ནི་ཕར་ཚུར་སྤྲད་རེས་གོ་རེས་རྩེ་ར། ཨ་ནི་གཞི་ནས་ཁ་ཕྱེ་on the spot སྒང་ལ་ཕར་ཚུར་སྤྲད་རེས་གོ་རེས་རྩེ་ནས་ང་ཚོ་gift སྤྲད་རེས་གོ་རེས་རྩེ་ནས་ཁ་ཕྱེ་ཡ། འོ་འདི་རྩེ་ཡ་རེད། ཨ་ནི་ཚང་མ་ལ་འདི་གང་མང་མང་གཟིགས་རོགས་གྱིས། ར་གེམ་འདི་འགྲེལ་བཤད་ཞིག་རྒྱག་ད་ཡ། ཁྱོད་རྒྱག་ཤེས་ས་རེད། ནང་མ་ཚང་མ་སྤྲང་བ་འདི་ཞོགས་ཀས་ང་པེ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 ་བྱེད། འགྲེལ་བཤད་ཞིག་རྒྱག་ད་ཡ། ངས་རྒྱག་རྒྱག་ཚར་ད་ཁྱོད་ཐེ་བ་རྒྱག་ཡ། འོ་རྣམ་པ་ལྷན་རྒྱས་ད་ཤར་ཤར་བྱས་མ་དུས་ཚོད་མང་པོ་འགྲོ་ཤག་ས་རེད། ད་ཁྱོད་འགྲེལ་བཤད་ཚང་མ་རྒྱག་ཚར་ཡི་ར་ནི། དམིགས་བསལ་གྱི་རྒྱག་ཡ་མེད། འོ་དེ་འདྲ་རེད། ཨ་ནི་ངས་མོ་རང་གི་འཆར་གཞི་རེད་ད། འོ་འདི་སྟོན་ཡིན། ཨོ་ཚང་མ་ལོ་ད་ང་གཉིས་དེ་ནས་མར་ག་ལེ་ཅིག་ཐོན་འགྲོ་ཡིན། ད་དང་པོ་དེ་ལ་ཇ་ཅིག་བཏུང་ར། དེ་ནས་མར་ག་ལེ་ཅིག་ཅ་ལག་ཉོ་བ་ཐོན་འགྲོ་ཡིན། ཨོ་ངས་ཚིག་ཅིག་སྐྱོར་ར། ཨོ། རིག་པའི་སྤྱན་ལྡན་ཆོས་ལུགས་མིག་གིས་ཞིབ་འཇུག་འདི་བྱ་བ་ཀུན་གྱི་ལས་གྲུབ་པ་དམ་པ་རྣམས་ཀྱི་ཤེས་ཚུལ་ཅི་འདྲ་ཤེས་པ་འདི་ནི་ལེགས་བཤད་རིན་ཆེན་གཏེར། ད་དེ་ཇ་ཅིག་བཏུང་ཨ་ནི། ཨ་ནི་ཕྱི་ལོགས་ལ་མར་ཐོན་འགྲོ་ཡིན། ཐོན་འགྲོ་ཡིན་ར། ད་ལྟར་ང་གཉིས་ཁྱད་མཚར་པོ་བྱས་ཡར་ད་ད། ཨོ། ཁ་སང་ལྟ་བ་དེ་ནི་ག་རེ་བྱེད་ལབ། ཁ་སང་ང་གཉིས་འདི་ལྟ་བ་དེ་སྒོར་མོ་500་ར་ར། སྣབས་སྟུག་པོ་དུམ་བུ་གཅིག་གི་གྲངས་ནི། ཉི་མ་རྟག་པར་བདག་གོ་མ་རེད་ད། ཁ་སང་ཚར་གཅིག་བདག་ཡིན་པ། ད་རེས་གཅིག་བདག་སྟོང་པ་རེད། ད་རེས་གཅིག་བདག་སྟོང་པ་རེད། ཁ་སང་གཅིག་བདག་ནས་སེའུ་ཇོ་སྐད་ཞིག་ལ་དེ་ནས་སྒོར་མོ་500་ཅིག་རག་ས་ར། ནི་ད་ལྟ་བེ་ལི་ཝི་ལ་ཡོད་ད། བེ་ལི་ཝི་ལ་ད་བེ་ལི་ཝི་ལ་མར་འགྲོ་ཡ་ར། བེ་ལི་ཝི་ནས་མར་འགྲོ་ཡ་ར། Yeah, I'm from California. ཡ། ཨོ་རྣམ་པ་ལྷན་རྒྱས་ཚོ་ད་སྐྱེ་དམན་གྱི་འབག་སྦུག་པི་ག་ཁྲིད་འདུག་ད་ང་གཉིས་སླེབས་སོང་། ཤར་ལེ་གི་སི་ཊོབ་གཉིས་སྔོན་ལ་བབས་བཞག་ཡིན་པ་ཁ་ཅིག་ནི། ཤར་ལེ་ལ་ཚོང་ཁང་ཚང་མ་ཚོང་ཁང་འདི་དུག་ལོག་ཉོ་ཡ་ཚོང་ཁང་མང་ཆེ་ཕྱི་ལོགས་ལ་དང་ནང་ལོགས་ལ་ཞེ་དྲག་མི་འདུག་འོང་དེ་ནི་ང་གཉིས་སི་ཊོབ་གཉིས་སྔོན་ལ་མར་བབས་བཞག་ཡིན། ད་རིང་དངོས་གནས་བྱས་ན་ང་གཉིས་གཉིས་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ནས་ཡར་ལངས་ནས་ཝལ་ཌི་ཡུ་རོབ་འགྲོ་དགོས་བསམ་ས། ད་འདི་འགྲོ་ཡ་ཡི་འཆར་གཞི་དེ་ཕ་ལོབ་ཐེབས་སོང་ཡ། ཨོ་འཆར་གཞི་དེ་ཕ་ལོབ་ཐེབས་སོང་ཁ་ཅིག་ནི། ཞོགས་ཀས་དེ་ཞོགས་ཀས་6་དང་ཕྱེད་ཀ་ནས་ཡར་ལངས་ཡ་ད་ནི་ལས་ཀ་ཚར་མ་སོང་། ཆུ་ཚོད་10་པ་ལ་མི་ཚར་མ་སོང་ནི། ད་ ད་ཤ་ཏི་ལེ་བདམས་བྱས་ཡིན་པ། ཝལ་དེ་རུབ་འགྲོ་ན་ཚ་ས་མ་རེད། ཆུ་ཚོད་4་པ་ལ་ཡང་སློབ་གྲྭ་སྤུ་ད་ཉེ་མ་ཚ་སྤུ་དེ་ཡར་ལེན་ག་སླེབས་འོ་ར་འོང་དེ། ང་གཉིས་ལས་ཀ་ཚ་ས་མ་རེད། དེ་གི་ནི་ཤ་ཏི་ལེ་བདམས་བྱས་ཡིན། ནི་ཝལ་དེ་རུབ་འགྲོ་སོང་ས་ད་ཕ་ལོབ་ཐེབས་ཡ། སྤྱི་བཏང་ད་བྷི་ལེག་ཕ་རའི་ཌེ་ལ་ཕྱེད་ཆ་རྫོགས་ཚར། ད་ད་ད་ཕྱེད་ཆ་ཡོད་མེད་ཧ་གོ་མ་སོང་། ད་ང་གཉིས་ཀྱིས་ད་རེས་ཅ་ལག་ག་འདྲ་ག་འདྲ་ཉོ་གི་ཡོད་མེད་ད་ག་རེ་བྱེད་ཀྱི་ཡོད་མེད་ཁྱོད་ཚོ་ད་ལྟ་ཏིས་ཀོ་ནས་འགྲེལ་བཤད་རྒྱག་གོ། ལྟད་མོ་དེ་མུ་མཐུད་ནས་གཟིགས་རོགས་གནང་། ད་ཞོགས་ཀས་ཚོང་ཁང་དང་ཟ་ཁང་དེ་ཚོ་ད་གཞི་ནས་ཡང་སྒོ་ཕྱེ་དེ་ཤི། ད་ལྟ་ཞོགས་ཀས་ཆུ་ཚོད་10་པ་10་དང་ཕྱེད་ཀ་ཟིན་ས་ར། ད་ང་ཚོ་དེ་ལ་མིའུ་ཟིག་བི་ཌིའོ་ཤུཊ་བྱེད་ག་སླེབས་ཡིན། ད་ཝལ་དེ་རོ་ཕ་ལོབ་འགྲོ་ས་ད་ཞོགས་ཀས་6་དང་ཕྱེད་ཀ་ནས་ལངས་ར། ཆུ་ཚོད་10་པ་ལ་མི་ཚ་གི་མི་འདུག་ད་སྤུ་གུ་གསུམ་མེད་ན་འདྲ་རེད་ཤི་འདུག་ད་ང་ཁོ་ལ་ཀོཊ་ཅིག་ཉོ་ག་སླེབས་ཡིན་པ་དེ་ནང་ལ་ད་ཀོཊ་རག་ཡོད་ན་ཧ་གོ་མ་སོང་ཡ། ཨོ་ད་ང་ཁོ་ལ་ཀོཊ་ཅིག་ཉོ་ག་སླེབས་ཡིན་པ། ནི་ཚོང་ཁང་ནང་ལ་སྐད་ཆ་བཤད་བཞག་རྒྱུ་དེ་ངས་མར་བཀག་བཞག་ཡིན། ག་ཅི་ལབ་ན་གཞས་སྐད་ཆེན་པོ་ཞིག་བཏང་བཞག་བྱས་ཙང་ཨ་ནི་ཀོ་པི་རའིཊ་ཐོན་གི་འདུག་ཨ་ནི་ང་ཁོ་ལ་ཀོཊ་ཅིག་ཉོ་ག་སླེབས། ཀོཊ་དེ་འཚོལ་བསྡད་ཡོད། ད་ཀོཊ་ཅིག་ད་ལྟ་བདམས་བསྡད་ཡོད། ག་རེ་ཉོ་དགོས་མེད་ཧ་གོ་མ་སོང་། ད་ངས་ཀོཊ་ཅིག་བདམས་ཚར་ཡིན་པ། ད་དེ་ཁྱེར་ནས་ནི་ཕར་རྩིས་རྒྱག་ས་ལ་འགྲོ་ཡ་ཡིན། ཉོས་ཚར་ཡིན། ད་མར་འགྲོ་ཡིན། ད་ཁོ་ག་རེ་ཉོས་ཡིན་ད་ལྟ་ངས་ཧ་གོ་མ་སོང་། ད་ང་གཉིས་བེ་རི་གུཌ་བཙལ་རེད། ཅ་ལག་ཉོ་རྒྱུ་དེ་ཡ། འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་མགོ་ནས་མུ་མཐུད་ནས་ལྟ་རོགས་གནང་། སྒུག་འདི་དེ་ཡ། ད་ང་ད་ཁོ་ལ་ཅ་ལག་ཉོས་ཚར་ཡིན། ངས་ཅ་ལག་སྤུ་སི་བ་ལ་སྦས་བཞག་ཡ། འདི་བ་ལ་ཁོ་ངས་ཁོ་ལ་ག་རེ་ཉོས་ཧ་གོ་གོ་མ་རེད། ད་ངས་གི་ཁོ་གིས་ང་ལ་ག་རེ་ཉོས་པ་ངས་ཧ་གོ་གི་མེད་པ་བྱས་ཙང་། ད་ལེས་ཏེ། ད་ཅ་ལག་ག་རེ་ཉོས་པ་ཧ་གོ་ཚར་ཞེ་ལོ། ཅེ་པགས་པ་དེ་ལ་ལྟ་ནས། དེ་རེད། ག་རེ་ཉོས་རེད། ཀོཊ་ཅིག་ཉོས། གོང་ཆེན་ཅིག་ཉོས་ཡིན་ས་རེད། ད་ཁྱེད་ཆོས་ང་ལ་པེ་ཤ་འཕྲོ་བརླག་དང་གོང་ཆེན་ཅིག་ཉོས་ཡིན་ས་རེད་ད། མི་གཉིས་ཀ་སོ་སོ་ཅ་ལག་འཚོལ་ག་འགྲོ་འགྲོ་འགྲོ་ལ་སྟེ་ལ་ཅ་ལག་རག་དཀའ་ལས་ཞེ་པོ་སྤྲད་ཟེར་ར། ཧང་གོ་རག་མ་སོང་མ། ཧང་གོ་ཉོས་རེད། ཧང་གོ་ལྟ་ཚར་ཡིན་ད་ར། ཡིན་ན་ཧང་གོ་དེ་ཨོ་རི་ཇི་ནལ་ཡིན་མིན་ཞེ་དྲག་གོ་ཐུབ་འདུག་མོལ་ལ་ཕྱི་ལོགས་རེད་ད། འོ་དེ་ག་ནི་ཨོ་ན་འདི་ནི་ང་གོ་སིམ་ཧང་གོ་བཟོ་ལྟ་ལྟ་ཚར་ཡོད། བཟོ་ལྟ་ལྟ་ཚར་ཡིན། སའི་ཛི་ཡིན་ཧ་གོ་ར། འོ་དེ་ཨོ་ན་རང་ཉོ་གོ་སིམ་མོལ་ནང་ལོགས་རག་མི་འདུག་ར། ཕྱི་ལོགས་ལ་འོ་དེ་འདུག་ཡ། དེ་ང་ཁེ་བཟང་རེད་ད། ནི་ཧང་གོ་ཅིག་ཡ་ར་རེད་ད། ཧང་གོ་ཅིག་ད་ཀོཊ་ཅིག་ངས་རང་གཅིག་མི་ཉོས་མེད་ད་ཨེ། གཅིག་མི་ཉོས་མེད་ད། གཅིག་དེ་ཡག་པོ་ཅིག་ཉོས་ཡིན། དེ་མང་པོ་ཚོང་ཁང་ནང་སྐོར་ར་རྒྱག་ཐུབ་འདུག་ར། ད་ང་གཉིས་རྒྱུན་པར་ཁ་ལག་ཅིག་ཟ་བ་རེད། ནོར་ཐི་ཕེ་སི་མ་རེད། མ་རེད་ཨང་། ད་ང་གཉིས་འདི་ནི་མར་ཁ་ལག་ཅིག་ཟ་བ་འགྲོ། ད་ཅ་ལག་ནི་ཚང་མ་ཉོས་ཚར་ཡིན་པ། ད་ཅ་ལག་ཞེ་པོ་ཞེ་པོ་ཉོས་མེད། ངས་ཁོ་ལ་ཀོཊ་ཅིག་ཉོས་ཡིན། ཁོ་ང་ལ་ཀོཊ་ཅིག་དང་ཧང་གོ་ཅིག་ཉོས་ཡིན་ལ་ཟེར། ད་ང་ལ་ད་ག་རེ་ཉོས་པ་ངས་འདི་ནི་མར་ད་ལྟ་པགས་པ་དེ་ལ་ལྟ་ནས་ངས་ཧ་གོ་ཚར་ས། དེ་ལ་ཐུག་པ་ཅིག་བཏུང་ག་ལེན་ཏེ། ཕི་རེཤ་ནུ་ཌལ་ལ་ཐུག་པ་དཔེ་ཞིམ་པོ་ཡོད་ད། ཡ། ད་ང་ཚོ་དེ་ལ་ཐུག་པ་ཅིག་བཏུང་ག་ལེན་ར་ག་འདི། རྒྱ་མིའི་ཐུག་པ་ཅིག་བཏུང་ག་ལེན་ཡིན། ཡ་ཐུགས་རྗེ་གནང་། ཐུག་པ་ཅིག་བཏུང་ར། ཨ་ནི་གཞི་ནས་མར་ཁྱོད་ཚོ་ལ་སྟོན་གོ། ཅ་ལག་ཚང་མ་ཉོས་ཚར་ཡིན་པ། དེ་ཐུག་པ་བཏུང་ས་སྙིང་རྗེ་མོ་ཞིག་ཡོད་རེད་ད། ར་ག་འདི། ཨེ། ཨེ། བཏུང་ཡིན་ཐུག་པ། ཁྱོད་གར་བཏུང་ཡིན། སྟག་ཤ་མེད། སྟག་ཤ་མེད་ལ་མི་ཁ་ལོག་ཧྲི། གྲི་གཏུབ་རྒྱུ་ཐུག་པ་ཡ། གྲི་གཏུབ་རྒྱུ་དེ་འདྲ། ལེ་བེ་ལེ་བེ་ཡོད་རེད། ཞིམ་པོ་ཡོད། ཉི་མ་ང་གཉིས་དེ་ལ་ཐུག་པ་བཏུང་ག་ཞེ་པོ་བླུགས་ཡོད་དེ། ཐུག་པ་དཔེ་ཞིམ་པོ་ཡོད་རེད་ད། ཕི་རེཤ་ནུ་ཌལ་ལབ་ཡོད་རེད་དེ་ལ། མི་ཡང་མང་པོ་འདུག་ད་ད་ལྟ། ཨ་ནི་ང་གཉིས་དེ་ལ་ཐུག་པ་ཅིག་བཏུང་། མི་གཉིས་ཀྱིས་ཐུག་པ་གསུམ་བཏུང་ཡ་རེད་ད། དགོང་ཆུ་གསུམ། ཐུག་པ་ཞིམ་པོ་ཞེ་པོ་ཡོད་རེད་དེ། ལག་པ་ཡི་འཐེན་རྒྱུ། ང་ལ་དེ་ན་ང་ལ་དེ་ན། དེ། ཐུག་པ་གཅིག་ངས་བཏུང་ཡ་རེད། ཁོ་གཉིས་བཏུང་ཡ་རེད་ད། གཉིས་བཏུང་ཡ་རེད་མ་རེད། དེ་མ་ལས་ད་དུང་མོག་མོག་ང་རེད། ཞེ་ན་རེད་དེ། ད་དུང་མོག་མོག་ཟ་ཡ་ཡིན་ད། ད་ཡིན་ན་གྲོད་ཁོག་བེད་ཀོ་ར་སྤྲེང་གི་གྲོད་ཁོག་རྒྱག་ང་ཡིན་ས་རེད་ད། ཁོ་གྲོད་ཁོག་དེ། ང་ལ། ཐུག་པ་འདྲེ་འབྱོར་ཏེ། ཐུག་པ་འདྲེ་ཡོད་ཏེ། ལོ་བ་ཅིག་ཆགས་པ་ཐུག་པ་འདྲེ་ཡོད་ཏེ། གནམ་གཤིས་གྲང་མོ་ལ་ཐུག་པ་དེ་ཏག་ཏག་ཡོད་རེད་དེ། ར། ཐུག་པ་སུ་མང་བཏུང་བྱ་ཡོད་ལ་ས། ཐུག་པ་མང་བཏུང་གི་བྱ་དགའ་སྤྲད་ཡར་ད་ར། སྤྲད་མ་རེད་ད་ཟ་ཟ། ཨ་ཅག་དང་བུ་མོ་འདི་གཉིས་བུ་མོ་ཆུང་བ་གཉིས་དེ་སློབ་གྲྭ་ལེན་ག་འགྲོ་ར། ཁོ་གཉིས་ལ་ལམ་ཁ་ནས་ཟ་ཡ་ཅིག་ཉོ་ར། ཉི་མ་རྟག་པར་སློབ་གྲྭ་ལ་ཕར་ལེན་ག་འགྲོ་ར། ཟ་ཡ་གོ་ཟ་ཡ་གོ་ལ་སྐད་ཆ་དྲིས། ད་ནང་ལ་ལོག་འགྲོ། ད་མེ་ཊོ་འཚང་ཁ་ཞུ་ད། ད་རིང་མེ་ཊོ་དེ་ལེཊ་སླེབས་འདུག་ར། ག་རེ་ཡིན་ན་གང་ཤེས། ཞིམ་པོ་དེ། ད་ཁོ་སློབ་གྲྭ་ནས་ལེན་ཚར་ར། ད་ཨ་ཅག་ལེན་ག་འགྲོ་ར་ཨ་ཅག་ཁོ་སློབ་གྲྭ་ཡང་ཐག་རིང་པོ་ཡོད་ར་ད། ད་ཨ་ཅག་སློབ་གྲྭ་དེ་ཡང་ས་ལ་ཞབས་པའི་འགྲོ་ར། ཨོ་ཡ་ད་ང་གཉིས་གཉིས་ནང་ཚུར་སླེབས་ཚར་ཡིན་པ། ཨ་ནི་འདི་ནས་ད་ཅ་ལག་ག་རེ་ཉོས་མེད་སྟོན་ཡ་ར། ད་ཁོ་ཅ་ལག་ད་གིན་པགས་པ་དེ་ལ་ད་ངས་ག་རེ་ཉོས་པ་ངས་ཤོག་ཤོག་བྱ་དགོས་སོ་ད་ར། ད་ངས་རང་ཉོ་རྒྱུ་ཅེས་མཐོང་མ་ས། མཐོང་མ་སྲིད་ནས་ངས་North Face ཡིན་ས་རེད་བསམ། ཕུཊ་ལོ་ཀར་ནས་ཉོས་ཡོད་པ་སྐོར་ཅི་ཡོད། དང་པོ་ངས་རང་དེ། དང་པོ་རང་ག་ཡིན་ངས་རང་ག་མཐོང་ས་ཟེར་བསྟན་པས། མཐོང་ས་ཟེར་བསྟན། བསྟན་པས། མ་ག་རེ་ལ་རེད། མ་སུ་པར་ཌྲའི་རེད་དེ་པགས་པ་སྐོར་མ་ཁྲིད་ད་ནི། ཡར་ལངས་དང་དང་པོ་ཡར་ལངས། དང་པོ་ལ་དང་བསྟན་དང་ཅ་ལག་ཡར་བསྟན་དང་། དེ་དང་དང་ཐོག་ཅི་ཐོག་དེ། གྲོགས་པོ་གྲོགས་ཅི་ཚོ་སུ་པར་ཌྲའི་ཟེར་སུ་པར་ཌྲའི། དེ་མ་ཡིན་དེ་དང་ཞེས་སུ་པར་ཌྲའི་ཅིག་ཉོས་ཡོད་རོ། ཡེ་ཤེས་ཀྱང་སྐོར་འདི་འདྲ་ཆེན་པོ་ཉོས་ཤག་མི་གཟུགས་པོ་ཆུང་ཆུང་འདི་འདྲ་ལ་སྐོར་འདི་འདྲ་ཆེན་པོ་ཅིག་སུས་གོན་འགྲོ་ར་ད། ཡག་པོ་ཉོས་ར་ད་དོ། དཔེ་ཤག་རོ་ལ་ཁོ་ཅི་སོང་། ཡག་པོ་ཉོས་མི་འདི། ད་སྐུ་ཞིག་གཟུགས་པོ་ཆུང་ཆུང་འདི་འདྲ་རིང་པོ་ཅིག་གོན་ནས་ག་འགྲོ་ར་ཚེ་ལ། ཁྱོད་མ་མ་གཟུགས་པོ་ཆུང་ཆུང་མི་ཞིག་མེད་ཨ་ནི་སྐོར་ད་སྐོར་ཆེན་པོ་འདི་འདྲ་ཅིག་ག་གོན་འགྲོ་ར་ད། མ་རེད། ད་ནི་བག་ར་རེད་འདུག་ར། དེ་མ་ནི་སྙིང་རྗེ་མོ་ད་འདུག་ད་ཡང་ཏིས་ཆེ་དྲགས་ད་ཡ་གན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 ་ད། ཚེ་ལ་ཏིས་ཕ་ཤི་ཨ་ཚེ་ལ། ཚེ་ལ་ཕ་ཤི་ཨ། ཏིས་ཏེ་ཨ་ཕ་ཤི་ཨ་ཕ་ཤི་ཨ་ཚེ་ལ་ཕ་ཤི་ཨ། ད་མ་ཤི་ལ་གྱོན་ནས་བི་ཌིའོ་འདི་བྱེད་རྒྱ། གོན་ནས་ངའི་རྗེས་ལ་ང་རང་ང་ང་སྟོན་ད་རང་ང་ང་པར་ན་བླུགས་བཞག་ར། རང་ང་ང་སྟོན། ཡང་བི་ཌིའོ་རིང་པོ་བྱ་ཡ་རེད། ཚེ་ལ་ཁྱོད་ད་སྒོར་མོ་ག་ཚོད་ལབ་ད། ཚེ་ལ་སྒོར་མོ། 200 200 200། སྒོར་མོ་200སྐོར་འདི་འདྲ་ཅིག་སྤྲད་ཁ་ཅོག་སྒོར་མོ་200། ཕ་ལྟ་དུས་ཨོ་ངའི་སྐོར་གཅིག་མི་ཞིག་ཉོས་མེད་ད། ཏིས་ཏེ་ང་གྱོན་ར་ཏིས་ཏེ། སྐུ་ཉིད་གསུམ་ཚོང་། ད་མ་ཤི་ལ་མ་གྱོན་ནི་ཏིས་ཅན་སྟོན་ར་མོ། ཞོགས་ཀས་རང་གོན་དེ་ཡ། ཞོགས་ཀས་ཁོ་ལས་ཀ་དེ་གུང་སེང་ཧབ་ཊའིམ་ཞོག་མ་ར་ནི། ཚོང་ཁང་དང་སྐོར་ར་ཞིག་ཞིག་རྒྱག་ཐུབ་མི་འདུག་ར། ཨོ་ད་མི་ཆུང་ཆུང་མ་དེ་བཏུང་མ་རེ་ཞིག་གོན་ཅིག་སེམས་བྲེལ་ལ་ཕྱིན་སྐོར་ར་རྒྱག་དེ་འོ་ད་ནི་ཅ་ལག་ཡག་པོ་ལྟ་ཡ་ར་མ་སོ་ནི་ངས་ཁོ་ལ་སྐོར་ཅིག་ཉོས་བཞག་ཡིན་པ་སྐོར་ཁོ་ལ་སྤྱི་བཏང་གི་སྐོར་མི་གཞན་དག་དགོས་ས་མ་རེད། ཧང་གོ་འདི་ངོས་ཉོས་ར་ནི། ང་ཞེས་ས་ཀུན་ཅི་སོང་ཞོགས་ཀས། ལོག་ག་ལོག་ག་འགྲོ་ཙང་སྒོར་500ཞིག་བསྐུར་བཏང་ཡིན་པ། གཞན་པ་སྔས་མ་ཚར་གཅིག་ཇན་ཊལ་མེན་སུ་ཊི་གོས་ཐུང་གཅིག་དང་འོག་འཇུག་གཅིག་བྱས་ཀོ་ཧང་གོ་འགྲོ་གཅིག་ལ་ཡ་སྒོར་མོ་ག་ཚོད་སྤྲད་ད། ག་ཚོད་སྤྲད་ཡོང་སྒོར་མོ་1000རེ་གཅིག་སྤྲད་1000མ་ཟིན་འགྲོ། རེད་སྐུ་མཁྱེན་ཡོད་ཞེ་ན་ཚོ་སྤྲད་ཞིག་ར། ང་ནི་བེད་སྤྱོད་སྐོར་མི་འདུག་ཇན་ཊལ་མེན་འདི་ཆེ་དྲགས་ཤག་ཡ། ཨ་ནི་འདི་ཅན་བརྗེ་པོ་རྒྱག་འགྲོ་འགྲོ་ཡ་ར་མ་ས་དེ་དུས་ང་ལས་ཀ་ཏིས་ཐག་རིང་པོ་འགྲོ་བྱེད་འགྲོ་མ། འོ་དེ་ཅི་ཧང་གོ་དེ་ནི་རྒྱ་བ་ཀོ་བ་ཇུ་ཚ་དེ་ཡ་ཉི་མ་གསུམ་གཅིག་གྱོན་ཡན་ད་ག་ར་རེད་ཛོར། ཡ། འོ་དེ་ཉོ་ལིར་བསམ་ས་ཡ་འདི་འདྲ་ཉོ་ན་ཡ། མ་གུ་གྲབས་གྲབས་བྱས། ཁོ་གཞན་ཡིན་ས་ར་ཀུན་གྱིས་ང་ལ་སྒོར་མོ་500མི་ཤི་ཀུ་མ་སོ་ཡེ། འདི་ལ་སྒོར་མོ་ག་ཚོད་རེད། འདི་ལ་སྒོར་མོ་185རེ་ཅི་རེད་ཤག་རེད་ཤག་ར། ད་Black Friday ལ་ནི་Black Friday རྫོགས་ཚར་ཤག་ར་ནི་ང་གཉིས་ལེཊ་ཆགས་ས་ག་ཅིག་ནི་སྤུ་ཡོད་ར་ནི་དུས་ཚོད་ཏག་ཏག་རྒྱག་མ་ས་ནི་ཕྱི་རྒྱ་མེད་ནི་ཉོས་ཤག་ཡིན་ར། འགྲིག་ཤག་དཔེ་འོག་འདུག་བདེ་བོ་འདུག་ཡོ་ཚེ་ལ་ཚུར་ཤོག་ད་ལེ་ཚེ་ལ་འདི་མ་བྱེད་ད་ཨ་ཕ་ཨ་ཕ་པ་པ་ནི་འདི་འདྲ་བྱེད་དུས་དེ་མ་འདི་འདྲ་མ་བྱེད་ད་ལ་ཨ་ཕ། ཁོ་སྙིང་རྗེ་མོ་འདུག་སྐུ་མཁྱེན་སྐུ་མཁྱེན་ཨ་ཕ། སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་དཀོན་མཆོག་གསུམ་འདུག་རྣམ་པ་ལྷན་རྒྱས་ཚོ་ད། མཆན་གྱི་བྲིས་རོགས་བྱེད་ཨ་ལ་སུ་ཡག་ག་ཉོ་འདུག་ད་ནི་ཡ། ད་དེ་ད་ཅིང་ཞྭ་མོ་དེ། ཨོ་རྣམ་པ་ལྷན་རྒྱས་ད་དེ་སུ་ཡག་ག་ཉོ་འདུག་ལྟ་རོགས་བྱེད། ད་ངས་ཉོ་རྒྱུ་འདི་རེད་དེ། ད་ང་དེ་སུ་པར་ཌྲའི་ག་ངས་སྒོར་མོ་200སྤྲད་ཡ་ད་སུས་ཉོ་ལྟ་རོགས་བྱེད་ཨ་ལ། སུ་པར་ཌྲའི་ག་ཅི་དེབ་ད་ག་རེ་ཁྱབ་བསྒྲགས་སྟོན་ཉེ་ཀོ། མཆན་སྤྲད་རོགས་བྱེད་མཆན། མཆན་སྤྲད་རོགས་བྱེད་ད། ངོ་ནས་ཀོ་ཨོ་སུ་ས་ད་སྙིང་རྗེ་མོ་ཨོ་སུ་ད། གྲོགས་པོ་གྲོགས་པོ་རེད། ཕ་གོན་དུས་ཨོ་སུ་ད། ཨོ་ཡ། གོན་དུས་ཡང་བདེ་བོ་ད་ཕ་ད་ནི་ད་མཆན་གྱིས་བྲིས་རོགས་བྱེད་ཨ་ལ། སུ་ཡག་ག་འདུག་ལ་ནི། སུ་ཡག་ག་ཉོ་ལྟ་རོགས་བྱེད་ཨ་ལ། ད་ངས་བརྙན་པ་གཅིག་སླེབས་རྒྱུ་རེད་ཡིན་རྗེས་ཨོན་ལན་ང་ཡར་ད་དེ། ཨ་ནི་ང་གཉིས་གཉིས་དེ་བརྙན་ཐུང་དེ་དེ་ནི་མ་མཇུག་བསྡུ་ཡིན། ད་ཁོ་ངའི་གཟུགས་པོ་དེ་ལ་ཆ་ལ་རྒྱག་དགོས་ར་ད་གཟུགས་པོ་དེ་ཆུང་དྲགས། དེ་རང་ཕོན་ནས་བཏང་འགྲིག་ར། ཁོ་ངའི་ལེན་ག་འགྲོ་ཤོག་ཡིན་རོ་ཡིན་རོ། བརྙན་ཐུང་འདི་འདི་ནི་མ་མཇུག་བསྡུ་རྒྱུ་ཡིན། སྐོར་རྩ་བ་ཁྱོད་འདྲ་ཡིན་ལོ། ད་ངའི་ཉོ་རྒྱུ་དེ་ལ་རང་གནང་འགྲོ་ཟེར། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ད། ད་འདི་ལན་རྒྱབ་ད་སྐོར་འདི་གནང་འགྲོ་ཟེར་ལན་ཕར་ལན་རྒྱབ་ད། འདི་ལན་པས། སོ་སོ་ངའི་ཉོ་རྒྱུ་དེ་ལ་ལན། འདི་རེད་ཤག་ དེ་ཤེས་སྐོར་སྒོམ་དེ་དེ་རང་རེད་ཤག་རྣ་བ་འགྲོ་སོང་། ཨ་ནི། སྤྱི་བཏང་གི་ང་ཚོ་ཀོ་ཊི་རིགས་དང་ལྷམ་གོག་རིགས་དང་ཇོ་ལག་འདྲ་དེ་ཚོ་དངོས་གནས་དགོས་ན་ཏིས་གོང་ཆེན་པོ་ཡག་པོ་ཉོས་ཤེས་ན་ཡག་པོ་འདུག་མ་རེད། འོ་དེ་འདྲ་རེད། ཨ་ནི་ད་རིང་ང་གཉིས་ཤོ་པིང་ཅེ་ལེན་ཇི་འདི་རེད། ཨ་ནི་ཁོས་ང་ལ་ཉོས་བཞག་པའི་ཀོ་ཊི་འདི་རེད། ཨ་ནི་སུ་ཡག་ག་ཉོ་འདུག་ལབ་རོགས་བྱ་ལོ། ང་གཉིས་སུ་ཡག་ག་ཉོས་མེད་འདི་མཆན་བྲིས་རོགས་གྱིས། ཁྱོད་ཚོ་དྲང་པོ་དྲང་བཞག་བྲིས་རོགས་གྱིས་ར། མ་རེད། ད་ང་ནི་ཀུན་གྱིས་སོང་ཁོ་ལ་ཀོ་ཊི་ཅིག་ཉོས་ཐུབ་མ་སོང་། ཚོང་ཁང་འདི་རྒྱག་རྩེ་སྐོར་ར་རྒྱག་ཡིན་ར། རྣ་བ་འགྲོ་སྐྱོན་རྒྱག་རྩེ་མཐོང་གི་འདུག་ནི་ལ་ཀོ་ཊི་འདི་མཐོང་སོང་། སྐུ་ཁ་འདི་ནུ་ད་ག་མི་འདུག་ཟེར། སྐུ་ཁ་འདི་ནུ་ཀུན་གྱིས་སོང་སྒོར་མོ་500་མི་ཤི་སྤྲད་མ་སོང་། སྒོར་མོ་500་མི་ཤི་མ་སྤྲད་འདི་ལ་པ་ངས་ག་རེ་ཉོ་བར་ད། ཁྱོད་འདི་ལ་སྒོར་མོ་100་ལྷག་ཙམ་ཉོས་ནི་དང་100་ད་ག་ཚོད་ལེ། 185། ཨ་ནི། 300་ག་ཅིག་ཡིན། དེ་ལྷམ་གོག་ནི་གང་ཅི་ཆ་ད་འགྲོ་བ། ཨ་ནི་ཁྱོད་ང་ལ་ག་ཀོ་ཊི་ཅིག་ཉོས་ལ་ནི་ལྷམ་གོག་ག་ཨ་ནི། ལྷམ་གོག་ཀུན་གྱིས་སོང་ངའི་ཨོ་རི་ཇི་ནལ་མ་རེད་ཤག་ལ་ཟེར། ཨོ་རི་ཇི་ནལ་ཡིན་མིན་ཧ་གོ་མི་འདུག་རྩེད་མོ་རྩེ་རྩེད་མོ་རྩེ་རྫུན་མ་ལས་རྩེད་མོ་རྩེ་ང་གཉིས་ངས་རྩ་རེ་རྩེ་ཡིན་ད་སྤྱི་བཏང་གི། ཁོ་ལ་ད་དུག་ལོག་དགོས་ཡ་ཡོད་རྒྱུ་དེ་ཉོ་དགོས་མེད་ཤི། ད་ག་བེམ་པོ་ལུ་ལུ་དེ་ཉོ་ཡ་མེད་བ་དྲང་པོ་ལེན་ཀ་པར་གང་ཚ་དུག་ལོག་གཙང་ནི་གར་བྱས་ཡོད་རེད་ནི་ཡ། ལས་ཀ་ཐེབས་པ་ལྟེབ་རྩིས་རྒྱག་འོ་ར་དཀའ་ལས་ཐེབས་པ་ར་སྤུ་གུ་ཡོད་ར་དེ་གང་སྤུ་གུ་དུག་ལོག་བྱས་སོ་སོ་དུག་ལོག་མང་པོ་ཉར་དེ་ར་ཀུན་གསུམ་དཀའ་ལས་ཁག་ད། ལྟེབ་རྩིས་རྒྱབ་ཁྲུ་སྐམ་ད་ལས་ཀ་ཞུ་ད་བྱས་ཙང་ཨ་ནི་མགོ་ཡོད་པ་དེ་ནི་ཉོ་རྒྱུ་ར་ར། པེ་ཤ་ཡོད་ན་འདྲ་མེད་ན་འདྲ་ཡོད་ན་ཉོ་ཡ་ར་མ་རེད། ད་ག་རེད་རེད། ཨ་ནི་ཁྱོད་ཚོ་ཚང་མ་ལོ་བརྙན་ཐུང་དེ་ལ་ནི་སྙན་པོ་བྱུང་བའི་རེ་བ་ཡོད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཡ་ཚེ་ལ་ལབ། ཡག་པོ་བྱེད་ལབ་ཡ། ཁྱོད་ཨོཾ་ཨ་ར་པ་ཙ་ན་ཏི་ཏི་ཏི་ཅི་ལབ་ད། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ད། ཨ་ནི་བཱའི་བཱའི་ཅི། ཞུ་ཨ་ཅི། རྗེས་མ་བརྙན་ཐུང་ནང་མཇལ་ཡོང་ལབ། ཨ་ནི་ཚང་མ་ལོ་བཱའི་བཱའི། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།